ཕྱི་ལོ་2009ནས་བཟུང་ད་བར་གཞིས་ལུས་བོད་མི་51ནས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་སོགས་དང་འབྲེལ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ཀྱིས་གདོང་ལེན་ཆེད། འདི་ག་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་སློབ་གྲྭར་ཕྱི་ཟླ་9པའི་ཚེས་25ནས་28བར་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཚོགས་གྲུབ་པ་རེད། ཚོགས་ཆེན་དེའི་བརྒྱུད་རྒྱ་གར་དང་ཕྱི་རྒྱལ་རྒྱལ་ཁབ་ཁག་26ནས་ཕེབས་པའི་ཚོགས་བཅར་བ་430ལྷག་ཚོགས་ཆུང་10ར་ཆ་བགོས་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་བོད་མིའི་སྤྱི་ཚོགས་དང་རྒྱལ་སྤྱི། དེ་བཞིན་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་ནང་དུ་བོད་དོན་ལས་འགུལ་སྤེལ་ཕྱོགས་སོགས་བརྗོད་གཞི་གསུམ་གྱི་ཐོག་ལ་བགྲོ་གླེང་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། ཚོགས་ཆེན་གྱི་ཉིན་མཐའ་མའི་ཐོག་ཚོགས་འདུའི་བརྗོད་གཞི་གསུམ་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གི་གཙོ་སྐྱོང་འོག་ཚོགས་ཆུང་ཁག་གི་སྙན་ཐོ་ཕྱོགས་བསྡོམས་སྤུངས་པ་ཁག་ལ། མཐའ་མའི་རྒྱབ་གཉེར་སྙན་ཐོ་གཏན་འབེབས་ཟིན་པ་དོན་ཚན་ཁག་31ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་རེས་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྤྱི་ཟླ་9པའི་ཚེས་25ནས་ཉིན་གྲངས་བཞིའི་རིང་ལ་ཡ་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་གྲུབ་པ་རེད། དེ་ཡང་བརྗོད་གཞི་དེ་གཙོ་བོ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ་བོད་གཞུང་མང་གཉིས་ཀྱིས་གདོང་ལེན་གནང་ཕྱོགས་སྐོར་ཆགས་ཡོད་པ་རེད། ཚོགས་གཙོ་མཆོག་གིས་ད་ད་ལྟའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་ལ་ཡ་སྤྱི་ཡོངས་ཀྱི་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ད་ཚོགས་གཙོ་ཚོགས་ཆུང་སོ་སོ་སོའི་ནང་ལོགས་ལ་ཡ་སྐར་མ་5་10སྐར་མ་5་10ཅིག་འདུག་ཕྱིན་སྐོར་རྒྱག་ཕྱིན་པ་ཡིན། དེ་ཕྱིན་པའི་སྐབས་ལ་ཡ་མཐོང་སྣང་དང་ད་ནང་བཞིན་གྱི་ཚོགས་བཅར་བ་ཚོའི་ཁོ་རང་ཚོའི་བསམ་ཚུལ་འདྲ་པོ་ག་རེ་ཡོད་མེད་དེ་འདྲའི་ཁག་ཅིག་སྐད་ཆ་དྲིས་པ་ཡིན། དེ་ཐོག་ནས་མང་ཆེ་བ་ཅིག་ད་ག་རེ་གསུང་གི་འདུག་ཟེར་ན། ང་རང་ཚོ་སྤྱི་ཚོགས་འདི་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་བསྡད་ཤག་སྤྱི་བཏང་གི་བགྲོ་གླེང་བྱེད་ཡ་ཐོག་ལ་ཡིན་པ་ཡིན་ནའི་ད་མི་འགའ་རེ་འགའ་རེ་གི་ལོ་རྒྱུས་དང་ཡང་ཅིག་རིང་པོ་དེ་འདྲའི་གསུང་ཡ་གི་སྔས་མ་ནས་ལམ་སྲོལ་ཡོད་པ་དེ་འདྲའི་ཁ་ཤས་ཤིག་མ་གཏོགས་ཅིག་གཞན་པ་ཚང་མ་ལོ་དོན་གནད་དང་ལྡན་པ་ཨ་ནི་ཅིག་བཟང་སྤྱོད་དང་ལྡན་པའི་ཐོག་ནས་བཀའ་མོལ་གནང་ཡ་དང་ཅིག་ཟང་ངེ་ཟིང་ངེ་མེད་པ་འོ་དེ་འདྲའི་ཅིག་ཐོག་ནས་བྱས་ཡོང་དུས་ཙམ་པ་ལ་ཡ་ད་ད་རིང་འདིའི་ཚོགས་བཅར་བ་ཡོང་མཁན་ཚོ་ཚང་མ་ལོ་འགན་འཁྱེར་བྱས་ཨ་ནི་ག་ཟེར་རེད། གྲོས་བསྡུར་ནང་ལ་རེད། བགྲོ་གླེང་ནང་ལ་རེད། དེ་གའི་ཚང་མ་ལོ་ལ་ཡ་ཞི་འཇམ་པོའི་ཐོག་ནས་ཨ་ནི་སྒྲུབ་ཐུབ་པ་ཅིག་ད་འདི་སྤྱི་ཡོངས་ཀྱི་མཐོང་ཚུལ་འདྲ་པོ་ཅིག་རེད། ཨ་ནི་དེ་ནས་ལས་རིམ་ད་རྒྱས་བཅད་དུས་ཚོད་རྒྱས་བཅད་བཟོས་པ་ནང་བཞིན་ཕྱིན་ཚང་མ་ལོ་དུས་ཐོག་ལ་ཚར་ཡ་དེ་ཡག་ཐག་ཆོད་བྱུང་སོང་བསམ་གྱི་ཡོད། ད་ཕྱོགས་བསྡོམས་སྙན་ཐོ་དེ་ང་ཚོ་དུས་ཚོད་ཏོག་ཙམ་འགོར་བ་རེད། ག་རེ་ཟེར་ན་ཚོགས་ཆུང་ཁག་10གི་ཕྱོགས་བསྡོམས་སྙན་ཐོ་ཕྱོགས་བསྡོམས་བྱེད་དགོས་ཡོད་བསམ་པ་དེ་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་ཚོགས་ཆེན་ཁོ་རང་ལ་ཡ་ཚོགས་ཆེན་ཚོགས་འདུ་ནང་བཅར་མཁན་མང་པོ་ཅིག་གིས་འོ་ཚོགས་ཆེན་གོ་སྒྲིག་པོ་ཞེ་དྲག་བྱུང་སོང་ཟེར་ཡ་གི་མཐོང་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཚོགས་གཙོ་གཉིས་ངོས་ནས་ཡིན་པ་ཡིན་ནའི་རེད། གོ་སྒྲིག་ཚོགས་ཆུང་ངོས་ནས་ཡིན་པ་ཡིན་ནའི་རེད། ཞི་འཇམ་པོའི་ཐོག་ནས་དང་ཚང་མ་ལོ་གོ་བསྡུར་གང་ལ་གང་འཚམ་ཅིག་ལྷུག་པོ་བྱས་གནང་ཡག་གི་གོ་སྐབས་བྱུང་སོང་བསམ་པ་ཞིག་བྱུང་སོང་ལགས། ལགས་སོ། དེ་ནས་ཚོགས་གཙོ་མཆོག་ལ་ཡང་ང་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ཡ་རྒྱ་གར་དང་དེ་བཞིན་ཕྱི་རྒྱལ་རྒྱལ་ཁབ་ཁག་26ནས་ཚོགས་བཅར་བ་400ལྷག་ཕེབས་པའི་འདིའི་བརྒྱུད་རིམ་ཁྲོད་ལ་ཡ་ཚོགས་ཆུང་སོ་སོའི་སྙན་ཐོ་ལ་ཡ་མཐའ་མའི་རྒྱབ་སྐྱོར་གནང་བྱས་ཅིག་གི་རྒྱབ་སྐྱོར་གྱི་སྙན་ཐོ་གཏན་འབེབས་ཟིན་པ་དོན་ཚན་ཁག་31ཆགས་ཀྱི་འདུག་དེའི་ནང་ལོགས་ནས་ད་ལྟ་འཛིན་སྐྱོང་བཀའ་ཤག་ངོས་ནས་ལག་ལེན་བསྟར་ཐུབ་ཡས་ཁག་ཅིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ལག་ལེན་བསྟར་ཐུབ་ཡས་ཅིག་གི་མགྱོགས་པོ་ཅིག་ལམ་སེང་ལག་ལེན་བསྟར་ཐུབ་ཡས་ཅིག་ག་རེ་ག་རེ་གཟིགས་ཡོད་ན། ད་སྤྱི་བཏང་གི་ད་ལྟ་ཁ་སང་གི་དམིགས་བསལ་ཚོགས་ཆེན་སྐབས་ལ་ཞུས་པ་ནང་བཞིན་རེད། འདུག་བྱས་བྱས། ད་ད་རིང་ཚོགས་ཆེན་འདི་གྲུབ་པ་དང་ཨ་ནི་སྤྱི་འཐུས་རྒྱུན་ལས་ཡིན་ན་སྤྱི་འཐུས་རྒྱུན་ལས་ལྷན་འཛོམས་གནང་བྱས་དེའི་ནང་ལོགས་ནས་ད་ཨ་ལས་དེའི་ནང་དང་པོ་དབྱེ་བ་དེ་ཕྱེ་དགོས་ཀྱི་རེད། བཀའ་ཤག་ག་རེ་གནང་དགོས་ཀྱི་རེད། སྤྱི་འཐུས་ག་རེ་གནང་དགོས་ཀྱི་འདུག་ད་ནང་བཞིན་གྱི་ཨ་ནི་མི་མང་ངོས་ནས་ག་རེ་གནང་དགོས་ཀྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ག་རེ་གནང་དགོས་ཀྱི་འདུག་འདི་ཕར་དབྱེ་གསེས་ཤིག་བྱེད་དགོས་པ་རེད། ལས་རིམ་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས་ཡང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེའི་ནང་ལོགས་ལ་ཡང་ཚིག་མང་ཆེ་བ་ཅིག་སྔར་ལྷག་བྱེད་དགོས་ཀྱི་འདུག་སྔར་ལྷག་བྱེད་དགོས་ཀྱི་འདུག་ཟེར་ཡ་དང་། ལས་འགུལ་སྣེ་མང་སྤེལ་དགོས་ཀྱི་འདུག་ཟེར་ཡ་དེ་མང་པོ་ཞུ་ཡ་རེད། དེ་ཚོ་གྲངས་ཀ་དེ་མུ་མཐུད་ནས་འགྲོ་ཡ་ཅིག་རེད། ད་རིང་ཚོགས་འདུའི་ནང་ལོགས་ལ་ཡ་དཔེར་ན་ཚོགས་བཅར་བ་ཅིག་ང་གསུངས་སོང་། ངས་དེ་ཞུས་པ་ཡིན། ད་དེའི་ནང་ལོགས་ལ་ཡ་ལས་འགུལ་བྱེ་བྲག་པ་འདི་དང་འདི་སྤེལ་དགོས་རེད་ཟེར་ཡ་དེ་གསལ་པོ་ཞེ་དྲག་མི་འདུག་འདི་ནང་འཚོལ་དགོས་ཡ་གནས་སྟངས་བཟོ་འདྲ་ཞིག་འདུག་ཟེར་ནས་ངས་ཞུས་བསྡད་པ་ཡིན། ཚོགས་བཅར་བ་གཅིག་གིས་དེ་གསུང་གི་འདུག་མི་མང་གི་ངོས་ནས་ཨ་ནི་འགན་འཁྱེར་མཁན་ཚོས་ཀྱིས་ལམ་སྟོན་ཞིག་གནང་གི་རེད་བསམ་ཡ་དང་། འགན་འཁྱེར་མཁན་ཚོས་ད་རིང་མི་མང་ནང་ལོགས་ནས་ཅིག་བསམ་བློ་གསར་པ་རེ་ཞིག་ཐོན་གྱི་རེད་བསམ་པའི་གི་སྣང་བ་དེ་འདྲ་འདྲ་བོ་ཅིག་མེད་འགྲོ་བསམ་ཡ་གི་ཁོ་རང་ཅིག་དེ་འདྲ་ཞིག་གསུངས་སོང་། ངས་འདི་བློ་ལ་འཇུག་པོ་རེ་བྱུང་སོང་། དེ་བཟོ་འདྲ་བོ་ཅིག་ཆགས་པ་རེད། སྤྱིར་བཏང་ད་ལྟ་མང་ཚོགས་ཀྱི་ད་ལྟའི་ད་དམིགས་བསལ་ཚོགས་ཆེན་ནང་ལ་ཡང་འཛོམས་བྱས་དགོངས་ཚུལ་གསུངས་བཞག་པ་དེ་གནས་ཚུལ་ཁག་ཅིག་རེད་དེ། དེ་མ་ཡིན་པའི་གི་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་པའི་གི་ཨ་ནི་དབུ་འབྱེད་གཏམ་བཤད་ལ་གསུངས་པ་ནང་བཞིན་རེད། ད་ནང་བཞིན་གྱི་སྤྱི་འཐུས་ངོས་ནས་ཡིན་པ་ཡིན་ནའི་ ང་ཚོ་ལས་རིམ་ཁག་ཅིག་འདུག་མར་བང་བསྒྲིགས་བཞག་ཡོད་རེད། དཔེར་ན་ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ད་འབྱུང་འགྱུར་གྱི་ཟླ་བ་5་6་ནང་ལོགས་ལ་ལས་འགུལ་ཞིག་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། བདེན་པའི་མེ་ལྕེ་གི་རྗེས་ལ་ཡ་གྲོས་ཚོགས་འཐུས་མི་གི་ས་རྟགས་བསྡུ་རུབ་བྱེད་ཡ་དང་། དེ་ནང་བཞིན་གྱི་ཀིརྟི་སྐྱབས་མགོན་ཕ་གིར་ཆིབས་བསྒྱུར་གནང་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་ཟླ་བ་6་7་ལས་རིམ་བང་བསྒྲིགས་བཞག་ཡོད་རེད། དེ་ཚོ་ཚང་ཀ་དེ་ཁོ་མུ་མཐུད་འགྲོ་བསྡད་ཡ་ཅིག་རེད། དེ་ཡིན་དུས་ད་ད་ལྟ་དམིགས་བཀར་བྱས་ངས་བཀའ་ཤག་གི་ལམ་སང་འདི་བྱེད་ཐུབ་ཀྱི་རེད། གྲོས་ཚོགས་ཀྱི་འདི་བྱེད་ཐུབ་ཀྱི་རེད་ཟེར་ནས་ཨ་ནི་ཡང་ཅིག་རྒྱུན་ལས་ལ་བཀའ་བསྡུར་མ་ཞུ་བ་དང་བཀའ་ཤག་གི་བཀའ་བསྡུར་མ་ཞུ་བའི་ཐོག་ནས་དེ་ཞུས་བཞག་པ་ཡིན་ན་ཏག་ཏག་བསྡད་ས་མ་རེད་ཟེར་ནས་དེ་ཞུ་འདོད་བྱུང་། དེ་མ་ཡིན་པའི་གི་ཅིག་ང་ཚོའི་ཆོད་སེམས་དེ་ག་རེ་ཡོད་ཟེར་ན། དེའི་ནང་ནས་སྒྲུབ་ཐུབ་པ་དང་བྱེད་ཐུབ་པ་དེ་ཚོ་ཏན་ཏན་ཁོ་རང་ང་ཚོ་ལག་ལེན་བསྟར་ཡ་བྱེད། དེ་ནས་ལས་འགུལ་དེ་ག་དེ་མར་རིམ་པ་འདྲ་བོ་ཅིག་བང་སྒྲིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཡང་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་བ་ཡིན་ན། ཨིན་ཇིའི་ནང་ལ་ཡང་བར་ནི་ཨའུཊ་ཟེར་ཡ་དེ་ཁོ་ཚིག་འགྲོ་ཡ་གི་ནུས་པ་ཉམས་འགྲོ་ཡ་གི་ཡང་ཉེན་ཁ་དེ་ཡོད་པ་རེད། ད་ལྟའི་བོད་ནང་ཛ་དྲག་གནས་སྟངས་འགྲོ་བཞིན་པའི་དེ་ལ་བལྟས་པ་ཡིན་ན། འདི་ལམ་སང་ཅིག་ཞི་འཇགས་ཡོང་ཡ་གི་རེ་བ་འདྲ་བོ་ཅིག་མཐོང་གི་མི་འདུག་དེ་མེད་པའི་སོང་ཙང་ང་ཚོའི་ལས་འགུལ་ཅིག་ཡིན་པ་ཡིན་ནའི་ལས་འགུལ་བང་སྒྲིག་བྱས་རྒྱུན་སྲིང་པོ་ཅིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ནི་ད་ད་ལྟ་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་གྲུབ་པ་རེད། གལ་སྲིད་གཞི་རིམ་མང་ཚོགས་ནང་ལོགས་ལ་ཡ་ད་མང་ཚོགས་ཁག་ཅིག་གིས་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་ནི་འདི་སྤྱི་བཏང་ནང་བཞིན་རེད་ཤག་ད་ཅིག་གི་གསར་པ་གང་ཡང་མི་འདུག་གསུང་མཁན་ཡོད་ན་དེ་ལ་ཡ་ཅིག་ཚོགས་གཙོས་ཀྱིས་བཀའ་ལན་ག་རེ་གནང་གི་ཡོད་ན། སྤྱི་བཏང་གི་མི་རིགས་གཅིག་གི་འཐབ་རྩོད་ནང་ལོགས་ལ་ཡང་ཐབས་ཇུས་ཀྱི་ཚོགས་འདུ་དེ་འདྲ་ཚོགས་བྱུང་བ་ཡིན་ན། ཐབས་ཇུས་ཀྱི་ཚོགས་འདུ་གཏིང་ཟབ་པོ་ཞེ་པོ་ཞིག་དང་ཐབས་ཇུས་ཀྱི་ཚོགས་འདུའི་གི་འགྲོ་སྟངས་ཁོ་རང་ཁག་ཁག་ཡོད་རེད། དེ་ཡིན་ཙང་མ་ལ་ཡང་དེའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ལ་དཔེ་བྱས་ན་ལས་འགུལ་དེ་གི་ངོ་བོ་ག་རེ་རེད། ལས་འགུལ་དེ་གི་དམིགས་ཡུལ་ག་རེ་རེད། ལས་འགུལ་དེ་སུས་བྱེད་ཀྱི་རེད། ག་དུས་བྱེད་ཀྱི་རེད། ག་པར་བྱེད་ཀྱི་རེད། ག་འདྲས་བྱེད་ཀྱི་རེད། དེ་ནང་བཞིན་ཅིག་ལས་འགུལ་དེ་གྲུབ་པའི་མཚམས་ལ་ཡང་དམིགས་ཡུལ་ག་ཚོད་རེད། དམིགས་ཡུལ་ཡོད་པ་ནང་བཞིན་ཅིག་གི་དོན་དག་སྒྲུབ་ཐུབ་ཡ་གི་རེ་བ་འདུག་དང་མི་འདུག་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་ཡ་གཞི་བཅོལ་དགོས་ཡ་ཅིག་རེད། དེ་ནས་ད་ང་རང་ཚོ་ཡིན་པ་ཡིན་ན་ང་རང་ཚོ་གི་སྟོབས་དང་ནུས་པ་ག་རེ་རེད། ང་རང་ཚོ་གི་ཞན་ཆ་ག་རེ་རེད། དེ་ནང་བཞིན་ང་ཚོའི་ཁ་གཏད་ཀྱི་སྟོབས་དང་ནུས་པ་ག་རེ་རེད། ཞན་ཆ་ག་རེ་རེད། དེ་གའི་ཚང་མ་ཅིག་ཉམས་ཞིབ་བྱེད། ཨ་ནི་ཅིག་མཇུག་སྐྱོང་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ལས་འགུལ་ཟེར་ཡ་དེ་བསམ་བློའི་ནང་འདུག་ཐོབ་སེམས་ནང་འཁོར་བ་དང་ཨ་ནི་ཡང་བྱེད་བཞག་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་རིང་དེ་སྤྱི་ཡོངས་ཀྱི་རྒྱབ་གཉེར་སྙན་ཐོ་དེ་ནང་ལོགས་ལ་ཡ་ལས་འགུལ་བྱེ་བྲག་པ་འདི་དང་འདི་སྤེལ་དགོས་ཀྱི་འདུག་ཟེར་ཡ་དེ་ཤུགས་ཆེན་པོ་ཡོད་མ་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་རྒྱབ་གཉེར་སྙན་ཐོ་དེ་གི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་ན། ཚོགས་ཆུང་སོ་སོ་སོའི་གི་དགོངས་ཚུལ་དེ་གའི་དེ་མཉམ་སྦྱར་ཞུས་ཡོད་བྱེད་དུས། ང་ཚོ་གཞན་ལ་ཡ་ཨ་ནི་མ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ལ་ཡ་ད་ལྟ་ཕྱོགས་བསྡོམས་ཀྱི་ཨ་ནི་མཐའ་མའི་རྒྱབ་གཉེར་དེ་གཅིག་པུ་མ་ཡིན་པའི་གི་ཚོགས་ཆུང་ཁག་སོ་སོ་སོ་ནང་ལ་བཀའ་མོལ་བྱུང་བཞག་པ་དེ་ཚོ་གས་ཡར་སྒྲུག་བྱས་དེ་ནང་ལོགས་ནས་ག་རེ་བྱས་པ་དེ་ལྟ་གི་རེད། ཨ་ནི་སྤྱི་བཏང་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་འགྲིག་གི་འདུག་གཅིག་འགྲིག་གི་མི་འདུག་ཟེར་ཡ་དེ་བཤད་བསྡད་ཡ་དེ་ཁོ་ད་རྒྱུན་ལྡན་བཟོ་འདྲ་ཆགས་བསྡད་ཡོད་རེད། སྤྱི་ཚོགས་གང་འདྲ་ཞིག་ནང་ལ་ཡིན་པ་ཡིན་ནའི་ཡིན་གྱི་རེད། ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཡང་ངས་དཔེ་མཚོན་འདྲ་བོ་ཞིག་བཤད་པ་ཡིན་ན། ཁ་སང་ཚོགས་བཅར་བ་གཅིག་འདི་གསུང་གི་འདུག་ཨ་ནི་སྦེལ་ཀོབ་ནས་ཡ་ཁ་པར་ཞིག་འབྱོར་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་ལས་འགུལ་ད་བདེན་པའི་མེ་ལྕེ་བཟོ་འདྲ་བོ་དེ་འདྲ་མ་གཏོགས་སྤེལ་ཡོད་མ་རེད་པས་ཟེར་ནས་བཤད་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་ང་ལ་ཡ་ཚུར་འགྲེལ་བཤད་རྒྱག་མཁན་དེ་གིས་ཁོ་རང་མར་ཁ་པར་བཏང་བྱས། ད་ལྟོའི་དམིགས་བསལ་ཚོགས་ཆེན་ཚོགས་ཡ་ལ་ཉི་མ་5་ལྷག་བསྡད་ཤག་ཨ་ནི་ཁྱེད་རང་གིས་དེ་མ་ཡིན་པའི་གི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་དེའི་བསམ་ཚུལ་དེ་གསུངས་ཤིག་ད་ངས་དམིགས་བསལ་ཚོགས་ཆེན་ཏན་ཏན་འཁྱོལ་ཐུབ་པ་བྱེད་དགོས། བྱས་ནས་ཉི་མ་5་རྗེས་ལ་ཁ་པར་བཏང་པའི་སྐབས་ལ་ཨ་ནི་ཁོ་རང་གད་མོ་འདྲ་ཤོར་བསྡད་ཡ་མ་གཏོགས་ཅིག་གི་བསམ་ཚུལ་གསར་པ་གསར་པ་སྟོན་ཡ་གང་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་ནང་ལ་དེ་འདྲ་བཤད་མཁན་དེ་ཡོང་བསྡད་ཀྱི་རེད། ཡོང་བསྡད་ཀྱི་ཡོད་པ་ཡིན་ནའི་ང་ཚོ་ལས་འགུལ་དེ་མུ་མཐུད་ནས་འགྲོ་བསྡད་དགོས་རེད་མ་གཏོགས་ཅིག་གི་སྤྱི་ཚོགས་ནང་དེ་འདྲ་བཤད་ཀྱི་འདུག་ང་ཚོ་དེ་བྱེད་ཀྱི་མེད་དང་། ཡང་མིན་ན་སྤྱི་ཚོགས་ནང་དེ་འདྲ་བཤད་ཀྱི་འདུག་ང་ཚོ་དེ་བྱེད་ཀྱི་ཡིན་ཟེར་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་བང་སྒྲིག་དགོས་ཡ་ཆགས་ཀྱི་ཡོད་རེད། ལགས་སོ། སྤྱི་འཐུས་ཚོགས་གཙོ་མཆོག་ལ་དེ་ནས་ང་འདི་བཀའ་འདྲི་ཞུ་གི་ཡིན། ད་དེ་སྔ་དམིགས་བསལ་ཚོགས་ཆེན་ཐེངས་དང་པོའི་སྐབས་ལ་ཡང་མང་ཚོགས་མང་པོ་ཞིག་གིས་བརྗོད་གཞི་ལ་གཞིགས་པའི་གི་དུས་ཡུན་ཉུང་དྲགས་འདུག་གསུང་མཁན་བྱུང་སོང་། ད་ལྟའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་ལ་ཡང་གསུང་མཁན་མང་པོ་ཞིག་འདུག་ཚོགས་ཆེན་དང་པོ་དང་གཉིས་པ་གཉིས་ལ་ཡང་ང་རང་སྒེར་གྱི་ངོས་ནས་ལྟ་སྟངས་བྱས་པ་རེད་ཞེ་ན། གཅིག་གི་དུས་ཡུན་གཅིག་གི་འགྱུར་བ་ཞེ་དྲག་བཏང་མེད་པ་འདྲ་ཅིག་མཐོང་སོང་བ། དེ་འདྲ་ཡིན་དུས་ག་ལ་ཡང་མ་འོངས་པ་ད་ཅིག་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་སྐོང་གི་ཡོད་ན། ཡང་གཅིག་གི་བརྗོད་གཞི་ལ་གཞིགས་པའི་དུས་ཡུན་རིང་ཐུང་ཅིག་རིང་དུ་བཏང་ཡ་གི་དེ་འདྲའི་ཅིག་གི་གྲ་སྒྲིག་དེ་འདྲ་གལ་ཡོད་ན། ད་དུས་ཚོད་རིང་དང་ཐུང་ཟེར་ཡ་དེ་ཚོགས་བཅར་བ་ལ་རག་ལས་ཀྱི་ཡོད་རེད་ལ། ཚོགས་ཆུང་སོ་སོ་སོ་གཙོ་སྐྱོང་གནང་མཁན་གྱི་ཚོགས་གཙོ་ཚོ་ལ་རག་ལས་ཀྱི་ཡོད་རེད། ཚོགས་གཙོ་གཉིས་ཀྱིས་ལྟ་སྟངས་བྱས་པ་འདྲ་བོ་ཕྱིན་པ་ཡིན་ན་དུས་ཚོད་རན་པོ་འདྲ་བོ་ཅིག་ཡོད་བསམ་ས་རེད། ད་ཁྱོན་བསྡོམས་པའི་ཉི་མ་4་རེད། དེའི་ནང་ལོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། ཨ་ནི་མཇུག་བསྡོམས་དང་དབུ་འབྱེད་ཀྱི་མཛད་སྒོ་ཕར་ཕུད་པའི་གི་དུས་ཚོད་ཡོངས་རྫོགས་དེ་ད་གང་ལྟར་ཚོགས་ཆེན་རང་གི་ཆེད་དུ་ བཏང་བ་རེད། ངས་དུས་ཚོད་རིང་པོ་བྱུང་སོང་ཟེར་ཡ་དེའི་རྒྱུ་མཚན་ག་རེ་ཟེར་ན། ད་ཚོགས་ཆུང་གཅིག་ནང་ལོགས་ལ་ཡ་ལོ་རྒྱུས་དང་གཏམ་བཤད་མང་པོ་ཅིག་དོན་དག་ལ་བབ་ཡ་མེད་པའི་གཏམ་བཤད་མང་པོ་བྱས་བསྡད་པ་ཡིན་ན་ཁོ་རང་བཞིན་གྱི་དུས་ཚོད་ཐུང་བ་དེ་དུས་ཚོད་མ་འདང་བའི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཚོགས་ཆུང་ཁ་ཤས་ཅིག་དུས་ཚོད་ཀྱི་སྔོན་ལ་ཚར་ནས་ཡང་ཡོང་བསྡད་མཁན་དེ་འདྲས་འདུག་དེ་ཡིན་ཙང་མ་ལ་ཡང་ཚོགས་ཆུང་དེ་ཚོའི་ནང་ལོགས་ལ་བཀའ་བསྡུར་གང་གནང་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་ཨ་ནི་ཅིག་ལོ་རྒྱུས་དང་གཏམ་བཤད་རིང་པོ་དེ་འདྲ་མེད་པ་བྱས་དོན་ལ་རང་ཕན་པའི་གི་བཀའ་མོལ་གནང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་ཚོགས་ཆུང་ཁ་ཤས་ལ་དུས་ཚོད་མ་འདང་བ་དང་ཚོགས་ཆུང་ཁ་ཤས་ལ་ཡང་དུས་ཚོད་མང་དྲགས་ནས་སྔོན་ལ་ཚར་ཡག་གི་གནས་སྟངས་དེ་འདྲ་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྤྱི་ཡོངས་ནས་ང་ཚོ་ཐབས་ཇུས་ཚོགས་འདུ་རང་ཚོགས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དུས་ཚོད་མང་པོ་ཞེ་པོ་ཅིག་ད་ལྟ་ཉི་མ་བཞི་དེ་གའི་ཉི་མ་བཞི་ཆ་ཚང་ཚོགས་ཆུང་སོ་སོ་ནང་བཏང་པ་ཡིན་ནའི་མ་འདང་ཡ་བཟོ་འདྲ་ཅིག་ཡོད་རེད། ད་ད་རིང་དེ་སྤྱི་ཡོངས་ཀྱི་ད་ལས་འགུལ་དེ་འདྲ་ཞིག་སྤེལ་དགོས་ཀྱི་འདུག་དེ་འདྲ་ཞིག་གནང་དགོས་ཀྱི་འདུག་ཨེ་ཤེ་ཡ་ནང་དེ་འདྲ་གནང་དགོས་ཀྱི་འདུག་རྒྱལ་སྤྱིའི་ནང་དེ་འདྲ་གནང་དགོས་ཀྱི་འདུག་ང་ཚོ་བོད་རིགས་རང་ནང་ལོགས་ལ་ཡ་འདུག་སེ་གནང་དགོས་ཀྱི་འདུག་གསུང་ཡ་དེའི་ཐོག་ལ་དུས་ཚོད་རན་འཚམ་འདྲ་བོ་ཅིག་མཐོང་བ་རེད། ཡིན་ན་ཡང་མ་འོངས་པ་དེ་འདྲའི་གི་ད་མ་འོངས་པ་དམིགས་བསལ་ཚོགས་ཆེན་ཚོགས་པ་ཡིན་ནའི་བརྗོད་གཞི་གང་གི་ཐོག་ལ་ཚོགས་ཀྱི་ཡོད་མེད། གནས་སྟངས་ག་འདྲ་ཅིག་འོག་ཚོགས་ཀྱི་ཡོད་མེད་དེ་ཚོ་བལྟས་བྱས་ཨ་ནི་དུས་ཚོད་རྒྱས་བཅད་བཟོ་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཡང་མང་ཚོགས་ནང་ལོགས་ནས་ད་ད་ལྟ་དེ་ཚོགས་གཙོ་གཉིས་རྩ་ལ་ཡར་བཅར་བྱས་དུས་ཚོད་ཐུང་དྲགས་སོང་གསུང་མཁན་བྱུང་མ་སོང་། དེ་ཡིན་ནའི་རྣམ་པ་ཚོ་གསན་ཡོད་པ་ཡིན་ན་ཡང་དེ་ཚོ་ལ་ང་ཚོ་མ་འོངས་པ་ཡང་བསམ་ཞིབ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་ཞུ་ཡིན། ལགས་སོ། མཐའ་མ་དེ་ལ་ཡ་ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་གི་བོད་གཞུང་མང་གཉིས་ཀྱི་གདོང་ལེན་གནང་ཕྱོགས་སྐོར་བརྗོད་གཞི་བཟུང་ནས་ད་ལྟ་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་རྒྱལ་ཁའི་ངང་ཁ་སང་མཇུག་སྒྲིལ་གནང་བ་རེད། ད་ལྟའི་བརྗོད་གཞི་འདི་དང་འབྲེལ་བ་ཆགས་པའི་སྒང་ནས་གཞིས་བཞུགས་བོད་མི་རྣམས་ལ་ཡ་སྤྱི་འཐུས་ཚོགས་གཙོ་མཆོག་གི་བརྡ་ལན་གཙོ་བོ་ག་རེ་ཡིན་ན། ད་བོད་ནང་ཡོད་མཁན་བོད་མི་ཚོ་ལ་དུས་རྒྱུན་དུ་ནས་ཚོགས་གཙོས་ཞུ་བསྡད་ཀྱི་ཡོད། ཁོ་རང་ཚོའི་གི་ལྷག་བསམ་དང་ཨ་ནི་དཔའ་མཛངས་སྙིང་སྟོབས་དེ་གས་དེ་དངོས་གནས་དྲང་གནས་ཀྱི་ཧང་སང་བ་དང་། ང་ཚོས་ག་དུས་ནས་རྗེས་སུ་ཡི་རང་ཞུ་གི་ཡོད་རེད། ད་རྗེས་སུ་ཡི་རང་ཞུ་བ་གཅིག་པུས་ཕན་གྱི་ཡོད་མ་རེད། དོན་དངོས་ཐོག་ནས་བོད་ནང་ཡོད་མཁན་བོད་མི་ཚོ་དངོས་གནས་དྲང་གནས་ཀྱི་ད་སྡུག་སྦྱོང་ཚད་མེད་ཅིག་མྱངས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་དེའི་གི་ད་ཁོ་རང་ཚོས་ཕ་གིར་བློས་བཏང་ཆེན་པོ་ཞེ་པོ་གནང་བཞག་པ་དེ་གས་དེ་ང་ཚོ་དོན་དག་སྒྲུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོའི་ལས་འགུལ་ཚོ་ལ་ཡ་དུས་ཚོད་དང་དེ་འདྲའི་མང་པོ་ཅིག་གཟིགས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ད་ལྟའི་ཆར་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ལྟ་བུ་འདྲ་པོ་ཕྱིན་པ་ཡིན་ནའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་འགྱུར་བ་འགྲོ་ཡ་གི་ད་དུས་མཚམས་ཅིག་སླེབས་བསྡད་ཡོད་རེད། ཨ་ནི་ཁོ་རང་ད་ལྟའི་དུས་ཚོད་འདི་ལ་ཡ་ད་སྔར་དང་མ་འདྲ་བའི་གི་ཁོ་རང་ཚོ་ནང་ཁུལ་འགྲིག་དང་མ་འགྲིག་འཆམ་དང་མ་འཆམ་དང་དབང་ཆ་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ད་སྐད་ཆ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡ་དང་། དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོད་པའི་སྐབས་ལ་ཡ། བོད་ནང་འགྲོ་བཞིན་པའི་གནས་སྟངས་འདི་ལ་ཡ་རྩ་བའི་གི་ད་དོ་སྣང་ཡོང་གི་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་བོད་པའི་དཀའ་རྙོག་སེལ་ཡ་གི་གནས་སྟངས་ཅིག་སྒང་ལ་ཡ་ད་ལྟའི་གི་འགྱུར་མཚམས་འདིའི་གི་དུས་ཚོད་དེ་ལ་ཡ་ཁག་པོ་རེད་བསམ་གི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་དམིགས་བསལ་ཚོགས་ཆེན་གྱི་རྒྱབ་གཉེར་སྙན་ཐོ་ཚོ་ནང་ལས་ང་ཚོ་བོད་རིགས་མི་འབོར་ཉུང་ཉུང་ཡིན་པ་དང་། ད་ནང་བཞིན་གྱི་ཅིག་ད་ལྟའི་ཛ་དྲག་གནས་སྟངས་དེའི་འོག་ལ་ཡ་ཨ་ནི་བོད་པ་གཅིག་གི་སྲོག་ཤོར་བ་ཡིན་ནའི་ང་ཚོ་བློ་འཚབ་སྐྱེ་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་གསལ་བསྡད་ཡོད་རེད། དེ་ཡིན་ཙང་དེའི་ཐོག་ལ་ཡ་ཕྲན་བུ་ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་ཡིན་ནའི་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་འདི་ཞུ་བདེ་པོ་རང་མི་འདུག་ག་རེ་ཟེར་ན་བོད་ནང་རང་ལུས་མེར་སྲེག་བཏང་མཁན་ཚོ་ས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 ོ་རང་ཐག་གཅོད་བྱས་ཨ་ནི་བློས་བཏང་ཆེན་པོ་དེ་འདྲ་བཏང་གི་ཡོད་རེད། ང་ཚོས་བརྒྱུད་སྐུལ་བྱས་བཞག་པའི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། ད་རིང་དེ་དམིགས་བསལ་ཚོགས་ཆེན་འདི་ལྟ་བུ་འདྲ་བོ་ཕྱིན་པ་ཡིན་ན་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་པ་རེད། འཛམ་བུ་གླིང་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ལྟ་བུའི་གི་འཐབ་རྩོད་ཀྱི་ལས་འགུལ་སྤེལ་ཕྱོགས་སུ་ཕྱི་གསལ་ནང་གསལ་ད་ལྟ་ང་ཚོ་དམིགས་བསལ་ཚོགས་ཆེན་ནང་ཚོགས་པ་ནང་བཞིན་ཅིག་ངས་གོ་མ་མྱོང་། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་སྟངས་དེ་ཕྱི་གསལ་ནང་གསལ་རང་བྱས་བྱས། འདིའི་ཐོག་ནས་རྒྱ་ནག་ལ་ང་ཚོ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་བསམ་གྱི་ཡོད། ཁོ་རང་ཚོས་ག་དུས་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བཞིན་གྱི་ཁ་བྲལ་བ་བཤད་ཀྱི་ཡོད་རེད། ཨ་ནི་ཅིག་ནུབ་ཕྱོགས་ཀྱི་སྟོབས་ཤུགས་ཀྱི་ཐོག་ནས་བཤད་ཀྱི་ཡོད། ད་དེ་འདྲའི་ཅིག་མང་པོ་ཅིག་བརྒྱུད་སྐུལ་བྱེད་ཀྱི་ཡོད་པ་དང་། འཛམ་བུ་གླིང་ད་ཁོ་རང་ཚོ་རྒྱ་ནག་མི་མང་བསླུ་བྲིད་བཏང་ཡ་དང་། འཛམ་བུ་གླིང་གི་འགོ་ཁྲིད་དང་མི་མང་ཚོ་ལ་ཡ་མགོ་སྐོར་བཏང་ཡ་གི་སྐད་ཆ་རང་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་འདིའི་ཐོག་ལ་ང་རང་ཚོའི་གི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་རྒྱལ་སྤྱིའི་ནང་ལ་གསལ་བཤད་བྱེད་ཡ་དེ་བྱེད་ཀྱི་ཡོད་རེད་དེ། ད་ད་ལྟའི་བོད་ནང་ཛ་དྲག་གནས་སྟངས་འདིའི་དབང་གིས་ཅིག་ཡུལ་སྐོར་སྤྲོ་འཆམ་པ་མ་བཏང་ཡ་དང་། དེའི་སྒང་ལ་ཅིག་རང་དབང་ཅན་གྱི་རྒྱལ་སྤྱིའི་གི་སྒྲིག་འཛུགས་ཡིན་ན་རེད། གཞུང་ཚབ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། དེ་ཚོ་མ་བཏང་ཡ་རྒྱུ་མཚན་གཙོ་བོ་དེ་རྒྱལ་སྤྱིའི་ནང་ལོགས་ལ་ཡ་དེང་སང་དཔང་རྟགས་དགོས་ཀྱི་ཡོད་རེད། མི་གཅིག་རང་ལུས་མེར་སྲེག་བཏང་བ་རེད་ལབ་པ་ཡིན་ན་མི་དེའི་གི་ལོ་རྒྱུས་དགོས་ཀྱི་ཡོད་རེད། དེ་སྔ་ག་རེ་བྱས་པ་རེད། ཁོ་རང་གི་ཕ་དང་མ་སུ་སུ་རེད། ཡུལ་ལུང་ག་ནས་རེད། སྐུ་མཆེད་སུ་སུ་ཡོད་རེད། རང་ལུས་མེར་སྲེག་ཆུ་ཚོད་ག་ཚོད་ལ་བཏང་བ་རེད། གནས་སྟངས་ག་འདྲ་ཅིག་ཆགས་འདུག་དེའི་གི་ཁུལ་གྱི་མི་མང་གི་སེམས་ཀྱི་ཚོར་བ་ག་འདྲས་འདུག་འདི་གའི་ཚང་མ་ལོག་ཅིག་དཔང་རྟགས་དང་ཐོག་ནས་བཤད་ཐུབ་པ་ཡིན་ན། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལ་སྐད་ཆ་འགྲོ་བའི་ཐོག་འགྲོ་བའི་སྐབས་ལ་ཅིག་ག་ཚོད་རེད། ཁོང་ཚོ་ལ་ཡིད་ཆེས་འཕེར་ངེས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་འདི་རྒྱ་ནག་གིས་ཤེས་ཀྱི་ཡོད་རེད། རྒྱ་ནག་ཤེས་ཀྱི་ཡོད་པ་སོང་ཙང་བོད་ནང་དངོས་ཡོད་གནས་སྟངས་འདི་ཕྱི་ལོགས་ལ་འགྲོ་མ་ཐུབ་ཡག་གི་ཆེད་དུ། དཔེར་ན་རང་ལུས་མེར་སྲེག་གཅིག་བཏང་པའི་རྗེས་ལམ་སང་ཨ་ལེ་ཕུང་པོ་ལ་བདག་དབང་དེ་ལ་རྩོད་པ་ཤོར་ཡོང་གི་འདུག་བ། བྱས་ཙང་ཕུང་པོ་དེ་བོད་པ་ལ་རག་པ་ཡིན་ན་དེ་པར་བརྒྱབ་བྱས་ཕྱི་ལོགས་བཏང་ཡོང་དུས་ཁོ་དཔང་རྟགས་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་རྒྱ་ནག་གི་ལམ་སང་ཅིག་ཕུང་པོ་ཁོ་རང་ཚོས་འཕྲོག་བྱས་མེར་སྲེག་བཏང་། ཨ་ནི་ཁ་ས་ཕུང་པོ་ད་ཅིག་ཞུགས་འབུལ་བྱེད་དགོས་ཡ་ཚོ་བྱས་བྱས། ཨ་ནི་ཚུར་ད་ཐལ་བ་ཐལ་བ་ཙམ་ཅིག་ཕུལ་བསྡད་ཡ་དེ་ཚོ་ཐོག་ལ་ང་ཚོ་ཕ་གིར་ལས་འགུལ་སྤེལ་གི་ཡོད་དེ། ལས་འགུལ་སྤེལ་བ་དེ་གི་ཕྱི་ལ་ཡ་ནུས་པ་ཐོན་ཡ་ལ་དཔང་རྟགས་དེ་དུས་ཚོད་ཏག་ཏག་ལ་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་མཁན་51་དེ་ནང་ལོགས་ནས་ད་དུང་མི་10་ཅིག་གིས་ང་ཚོ་སྐུ་པར་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོའི་ཐོག་ལ་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་རེད། ད་ལས་འགུལ་སྤེལ་བའི་གི་ཡང་ནུས་པ་དེ་ཕྱི་ལོགས་ལ་འགྲོ་དགོས་ཡ་དང་དཔང་རྟགས་དེ་ཏག་ཏག་རག་དགོས་ཡ་དེ་གལ་ཆེན་པོ་ཡིན་དུས། བོད་ནང་ཡོད་མཁན་བོད་མི་ཚོས་ད་གང་ལྟར་གང་ཐུབ་ཅི་ཐུབ་ཅིག་གནས་སྟངས་ཛ་དྲག་པོ་དང་གནས་སྟངས་ག་ཚོད་རེད། ཅིག་རྒྱ་ནག་གི་གཉའ་གནོན་བཤུ་གཞོག་དམ་འཛིན་ཞེ་པོ་ཅིག་གི་འོག་ནས་ཨ་ནི་ལས་འགུལ་དེ་འདྲ་སོ་སོ་སོའི་གི་ད་སྲོག་ཡན་ཆད་ནས་བློས་བཏང་བྱས་ལས་འགུལ་སྤེལ་བ་དེ། སླར་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚབ་བྱས་ནས་ང་ཚོ་བཤད་པ་ཡིན་ནའི་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ང་ཚོ་ཚང་མ་ལ་གང་ལྟར་དངོས་གནས་དྲང་གནས་ཡི་རང་བསྔགས་བརྗོད་ཞུ་ཡ་དང་། ང་ཚོའི་འཐབ་རྩོད་འདི་ད་བདེན་པའི་འཐབ་རྩོད་རེད། ཞི་བའི་འཐབ་རྩོད་རེད། དེ་ཡིན་པ་སོང་ཙང་འདི་ལ་ཡ་ཏན་ཏན་ང་ཚོ་རྒྱལ་ཁ་ཅིག་ཐོབ་ཀྱི་རེད་བསམ་པའི་གི་རེ་བ་དེ་རྒྱབ་ཀྱི་ཡོད། ང་ཚོ་བོད་པའི་གནད་དོན་འདི་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་སེལ་ཐུབ་ཡ་དེ་ཁག་པོ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་གནས་སྟངས་ཚོ་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་ཚོའི་སྐོར་ལ་ཐུགས་ཞིབ་གནང་གི་གནང་གི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ནག་ནང་ལོགས་ལ་ཡ་ད་འདས་པའི་ལོ་20་30་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། དམག་གི་ཐོག་ནས་རེད། གང་ཅིའི་ཐོག་ནས་རྒྱ་ནག་ད་དེང་སང་འཛམ་བུ་གླིང་ནང་ལ་ཕལ་ཆེར་སྟོབས་ཆེ་ཤོས་གཉིས་པ་འདྲ་ཞིག་བརྩི་ཡག་གི་གནས་སྟངས་ཆགས་བསྡད་ཡོད་དུས། ཡང་དེའི་ཡར་རྒྱས་ཕྱིན་པའི་མཉམ་དུ་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། ཡང་དེ་ཚོའི་གནས་སྟངས་མང་པོ་ཅིག་བལྟས་ཡོང་ན་རྒྱ་ནག་གང་ལྟར་ལོ་50་15་ནང་ལོགས་ལ་ཡ་འགྱུར་བ་མ་འགྲོ་ཐབས་མེད་ཅིག་གི་གནས་སྟངས་ཅིག་བར་ལ་གནས་ཡོང་གི་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་གཅིག་སྡུད་རིང་ལུགས་པའི་གཞུང་ད་ལྟ་བར་དུ་ཟིན་བཞག་པ། ཨ་ནི་ག་ཚོད་གནས་ཡོད་མེད། ལོ་ག་ཚོད་གནས་ཡོད་མེད་ལྟ་ཡོང་དུས་ཙམ་པ་ད་མང་ཤོས་འདྲ་པོ་དེ་ལོ་60་རེ་གྲངས་འདྲ་པོ་ཅིག་དེ་ནས་ཨ་ནི་མི་མང་གི་ངོ་རྒོལ་གྱི་ཐོག་ནས་ཡིན་ནའི་རེད། ཡང་མིན་ན་འགན་འཁྱེར་མཁན་གྱི་སྲིད་གཞུང་རང་གིས་འགྱུར་བ་བཏང་པ་ཡིན་ནའི་རེད། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་རྒྱ་ནག་ལ་ཡིན་པ་ཡིན་ནའི་ད་ལྟ་འགྱུར་བ་ད་རིམ་པས་རིམ་པས་ཀྱི་འགྱུར་བ་བཏང་ཡ་དེ་རྒྱ་ནག་འགོ་ཁྲིད་ཚོས་འགན་འཁྱེར་དགོས་ཀྱི་འདུག་ད་ལྟ་དུས་ལ་སླེབས་བཞག་ཟེར་ཡ་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ང་ཚོ་བོད་ནང་ལས་འགུལ་སྤེལ་བའི་སྐབས་ལ་གནས་ཚུལ་ག་ཚོད་ཐུབ་ཐུབ་ཅིག་གནས་ཚུལ་ཕྱི་ལོགས་གནས་ཚུལ་ཤེས་པའི་ཐོག་ནས་སྤྱི་ཡོངས་ཀྱི་གནས་ཚུལ་བལྟས་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ཡིན་པ་ཡིན་ན་རང་བཞིན་གྱི་ནུས་པ་ལྡན་པ་ཅིག་ཡོང་བསྡད་ཀྱི་རེད། ཨ་ནི་སླར་ཡང་ཆང་ས་ད་དཀའ་ངལ་མང་པོ་མྱངས་ཀྱི་ཡོད་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ང་ཚོ་བླ་ཆེན་རྣམ་པ་ཚང་མ་ལོ་གདན་འདྲེན་ཞུས་བྱས་ད་རང་ཞོགས་ཀས་མཆོད་འབུལ་སྨོན་ལམ་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ང་ཚང་མ་ལོ་ནུས་པ་མཉམ་སྤུངས་བྱས་བྱས་ད་གང་ལྟར་བོད་དོན་བདེན་མཐའ་གསལ་དགོས་ཡ་དེ་གལ་ཆེན་པོ་རེད། ཆང་ས་སླར་ཡང་ང་ཚོ་ད་བསྔགས་བརྗོད་ཞུ་ཡ་ཡིན་ཞུ་ཡ་ཡིན། རྩ་བའི་ད་རེས་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་དང་བསྟུན། ཚོགས་འདུའི་ཉིན་བཞི་པའི་ཐོག་འཛིན་སྐྱོང་བཀའ་ཤག་གི་གོ་སྒྲིག་འོག་བོད་གཞུང་མང་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཡང་ཕྱི་ཚེས་29་ཉིན་བཀའ་སྤྱི་གཉིས་ཀྱི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས། བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་ལྷན་འཛོམས། བོད་མི་བློས་གཏོང་བ་ཡོངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་རྒྱས་པ་ཚོགས་གནང་སོང་བ་མ་ཟད། དེའི་རྗེས་སུ་བཀའ་སྤྱི་གཉིས་ཀྱིས་གཙོས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ལྷག་པར་དུ་དམིགས་བསལ་ཚོགས་ཆེན་ཐེངས་གཉིས་པར་བཅར་བའི་སྐུ་ཚབ་སོགས་སེར་སྐྱ་མང་ཚོགས་1000་བརྒལ་བས་ཉིན་འཁྱོངས་རིང་ཟས་བཅད་ལས་འགུལ་བཅས་གནང་སོང་།